བཞུགས་སྒར་རྡ་རམ་ས་ལའི་མེག་ལོད་གྷན་ཇི་ཁུལ་དུ་རྟེན་གཞི་བྱས་པའི་ Upside Down Fitness and Dance Studio ཞེས་ཞབས་བྲོ་འཁྲབ་སྦྱོང་ཁང་དེ་བཞིན་བཞུགས་སྒར་རྡ་རམ་ས་ལའི་བོད་རིགས་ཕོ་མོ་རྒན་གཞོན་རྣམས་ལ་གཞས་ཞབས་བྲོའི་ཐོག་ནས་ལུས་སྦྱོང་གནང་སའི་སྦྱོང་བརྡར་ཁང་ཞིག་ཆགས་ཀྱི་འདུག། སོ་འདི་Upside Down Fitness and Dance Studio ཐོག་མ་ད་2018ཀྱི་ཏ་རིག་སྤྱི་ཟླ་12ཀྱི་ཏ་རིག་10ལ་འགོ་བཙུགས་པ་ཡིན། ཨ་ནི་ད་ལྟའི་ཆ་ལ་ད་ལོ་གཅིག་ཆགས་ཀྱི་འདུག་ལ། ཨ་ནི་ད་མང་ཆེ་འདུག་ད་ང་རང་ཡིན་ན་ད་དེ་འདྲ་ལྷ་ལ་ཉི་མ་ཕྱེད་ཀ་ཞིག་གི་ལས་ཀ་བྱེད་ཡོད་ལ། སོ་སོ་ཀམ་པུ་ཊར་ག་ཅིག་ད་སློབ་སྦྱོང་སྦྱངས་བྱས། ཨ་ནི་འདི་ལ་ཡང་མཉམ་དུ་ཡང་ལས་ཀ་ཡང་མཉམ་དུ་བྱེད་བྱས། འདི་མཉམ་དུ་ད་ཉིན་གུང་གི་རྗེས་ལ་ཨ་ནི་ང་རང་གི་སི་ཊུ་ཌི་ཡོ་དེ་འགོ་བཙུགས་ཡོད་ལ། ཨ་ནི་ཞོགས་པ་གི་དེ་འདྲས་ང་ཚོ་གི་སི་ཊུ་ཌི་ཡོ་ག་ཅིག་ད་ཊའིམ་ཊེ་བལ་ལབ་དགོས་ར་ལ། དེ་འདྲས་ཞོགས་པ་ལ་ཛུམ་པ་ཀི་ལ་སེས་ད་ཕིཊ་ནེས་ཛུམ་པ་ཀི་ལ་སེས་འདྲ་བོ་ཅིག་བསྒྲིགས་ཡོད། ཞོགས་པ་ཆུ་ཚོད་7པ་ནས་8པ་ཅིག་ཡོད་ལ། ཨ་ནི་དེ་རྗེས་ལ་སྤྱིར་བཏང་ད་རེ་གུ་ལར་ཀི་ལ་སེས་ལབ་པ་ཡིན་ན་ཆུ་ཚོད་4པ་ནས་འགོ་བཙུགས་ཡོད། དགོང་དག་ཞིག་ལ། ཆུ་ཚོད་4པ་ནས་5པ་ཅིག་ད་བོ་ལི་ཝུཌ་ཀི་ལ་སེས་ཡོད་རེད། ཨ་ནི་5པ་ནས་6པ་དེ་སྤུ་གུ་ཆུང་བ་ལ་ད་ཀིཌས་ཀི་ལ་སེས། སི་པེ་ཤལ་ཀིཌས་ཀི་ལ་སེས་ལབ་ཡ་ཅིག་ཡོད་རེད། ཨ་ནི་ཡང་བསྐྱར་ཆུ་ཚོད་6པ་ནས་7པ་དེ་ཡང་ཛུམ་པ་ཀི་ལ་སེས། ཕིཊ་ནེས་ཀི་ལ་སེས་ལབ་ཡ་ཅིག་ཡོད་རེད་ལ། ཕིཊ་ནེས། ཨ་ནི་7པ་ནས་8པ་ཡང་བསྐྱར་ཅིག་ད་གཞས་ད་དེང་དུས་ཀྱི་གཞས་སྦྱང་ཡ་དང་དེ་འདྲས་ད་ཧིབ་ཧོབ་ལབ་དགོས་རེད། ད་ཨར་བན་ཀི་ལ་སེས་འདྲ་བོ་ཅིག་འོ་དེ་འདྲས་འདྲ་བོ་ཅིག། འཁྲབ་སྦྱོང་ཁང་དེ་གསར་འཛུགས་གནང་མཁན་བོད་རིགས་གཞོན་སྐྱེས་བསྟན་འཛིན་མིག་དམར་ལགས་རྩ་བའི་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་གྱི་ར་ཝང་ལ་ཀུན་ཕན་གླིང་གཞིས་ཆགས་ནས་ཡིན་ཞིང་། སྦེང་ལོར་མཐོ་སློབ་ནས་ཀམ་པུ་ཊར་ཐོག་རབ་འབྱམས་པའི་སློབ་ཐོན་སོགས་གནང་བའི་རྗེས་སུ། འདས་པའི་ལོ་གཉིས་དང་ཕྱེད་ཀ་ཙམ་ནས་བཞུགས་སྒར་རྡ་རམ་ས་ལར་བཅའ་བཞུགས་གནང་བཞིན་པའི་ཁྲོད། ལྷ་སྤྱི་ཚོགས་ཞབས་ཞུ་ཁང་དུ་ཀམ་པུ་ཊར་དགེ་རྒན་གྱི་ཕྱག་ལས་གནང་བའི་ཞོར་དུ། ཊེཌ་ཞེས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་ཡར་རྒྱས་རམ་འདེགས་ཚན་པས་བོད་རིགས་ཚོང་པ་སྐྱེད་སྲིང་ལས་འཆར་འོག་ནས་ཧིན་སྒོར་300,000གྱི་དཔལ་འབྱོར་རོགས་རམ་ཐོབ་པའི་ཐོག་ཁོང་ནས་རང་ཉིད་ཀྱི་ཆུང་དུས་ནས་དོ་དབྱིངས་ཡོད་པའི་དེང་དུས་ཀྱི་གཞས་ཞབས་བྲོའི་འཁྲབ་སྦྱོང་ཁང་། Upside Down Fitness and Dance Studio ཞེས་པ་དེ་གསར་འཛུགས་གནང་བ་ཞིག་ཆགས་ཀྱི་འདུག། འདི་རྗེས་ལ་རྡ་རམ་ས་ལ་ལ་སླེབས་དུས་སྐབས་ལ་ཨ་ནི་ང་འདི་ལ་ཀམ་པུ་ཊར་ག་ཅིག་དེ་འདྲ་ད་སྤྱི་ཚོགས་ཞབས་ཞུ་ལ་ཨ་ནི་འདི་ལ་ཀམ་པུ་ཊར་ག་ཅིག་དགེ་རྒན་བྱས་ནས་ཨ་ནི་ལོ་གཅིག་དང་མ་ཟིན་ཙམ་གྱི་ལས་ཀ་འདྲ་བོ་བྱས། འདི་རྗེས་ལ་ཨ་ནི་ཡང་ང་རང་གི་ཆུང་དུས་ཐོག་ནས་ཨ་ནི་གཞས་ཞབས་བྲོ་ལ་དཔེ་མ་སྲིད་ད་ག་ལ་རེད་དོ་སྣང་དང་དགའ་བོ་བྱས་བྱས། འོ་འདི་བྱས་ཙང་ཨ་ནི་ང་རང་གི་སྔོན་མ་ནས་དམིགས་ཡུལ་གཙོ་བོ་ད་གཞས་ད་སི་ཊུ་ཌི་ཡོ་འདྲ་བོ་ཅིག་གཞས་བསླབ་ཐུབ་ཡ་དེ་འདྲའི་འདྲ་བོ་ཅིག་སྤྱི་ཚོགས་ནང་ལ་ཕན་ཐོགས་ཡ་ཅིག་འོ་འདི་འདྲའི་འདྲ་བོ་ཅིག་ད་སོ་སོ་ལ་སྔོན་མ་ནས་རང་ག་ལ་ད་པི་ལན་འདྲ་བོ་ཡིན་ན་རེད། རེ་བ་འདྲ་བོ་བྱས་ཡོད་ཙང་ཨ་ནི་ང་རང་ལས་ཀ་གཡུག་བྱས་ཨ་ནི་འདི་ལ་Upside Down Fitness and Dance Studio འགོ་བཙུགས་ཡ་འགོ་བཙུགས་ཡིན། སྤྱིར་བཏང་ཆུང་ཆུང་སྒང་ནས་ང་གཞས་ཞབས་བྲོ་དཔེ་དགའ་བོ་ཡོད་ལ། ཨ་ནི་ད་ང་རང་ལ་ཡིན་ན་ད་སེལཕ་ཊོཊ་སོ་སོ་རང་གིས་སྦྱངས་ཡོད་དེ་འདྲས་ལབ་ཚུགས་མེད། ག་ཅི་ལབ་ན་ང་རང་ད་རྒྱ་གར་སྤྱི་ཚོགས་ནང་ལོགས་ནས་དཔེ་མ་སྲིད་ད་རྒྱ་གར་སྤྱི་ཚོགས་ནང་ལོགས་ལ་གཞས་སྦྱངས་མྱོང་ཡོད། ད་ཝོག་ཤོབ་འདྲ་བོ་ལེན་མྱོང་ཡོད། སར་ཊི་ཕའིཌ་སྦྱངས་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ཕྱི་རྒྱལ་གྱི་ཁག་གི་ཨིན་ཊར་ནེ་ཤ་ནལ་ད་གཞས་འཁྲབ་མཁན་ཁོང་ཚོ་རྒྱ་གར་ལ་ཡོང་དུས་སྐབས་ལ་ཨ་ནི་ཝོག་ཤོབ་དེ་འདྲ་འདྲ་བོ་མང་པོ་ཅིག་བསྒྲིགས་ཡོད་རེད་ལ། ཨ་ནི་ད་འོ་དེ་འདྲ་ལ་མང་པོ་ཅིག་ད་སྦྱངས་དེ་འདྲ་མང་པོ་ཅིག་སྦྱང་ཡའི་གོ་སྐབས་འདྲ་བོ་རག་སོང་ལ། ཨ་ནི་ད་གཙོ་བོ་མང་ཆེ་ང་རང་རང་སོ་སོ་རང་ད་དེང་སང་ཡུ་ཊུབ་ལབ་ན་རེད། དྲ་རྒྱ་ནས་མང་པོ་ཅིག་སྦྱང་ཡ་འདུག་བ། འོ་དེ་ནས་མང་པོ་ཅིག་སྦྱངས་པ་ཡིན། སྔ་ལོ་དབུ་འཛུགས་གནང་བའི་རྗེས་སུ་ད་བར་རང་ཁ་རང་གསོའི་ཐོག་ནས་ཕྱག་ལས་གནང་བཞིན་པའི་འཁྲབ་སྦྱོང་ཁང་འདིའི་ནང་ད་བར་བོད་རིགས་རྒན་གཞོན་ཕོ་མོ་100ཙམ་ནས་འཛུལ་ཞུགས་གནང་ཡོད་པ་དང་། དེའི་ཁྲོད་ཤུགས་ཆེ་བ་གཞོན་སྐྱེས་སློབ་ཕྲུག་རེད་འདུག། ང་རང་གི་སི་ཊུ་ཌི་ཡོ་འགོ་བཙུགས་ཡ་དེ་སྤྱིར་བཏང་དེ་ང་ཚོ་བོད་གཞུང་གི་ཊེཌ་ལབ་ཡ་ཅིག་ཊེཌ་ནས་ང་ཚོ་རོགས་རམ་རག་རེད། ཊེཌ་ནས་300,000ག་ཅིག་རོགས་རམ་དེ་གནང་བྱས་ཨ་ནི་འདུག་སེ་ནས་འགོ་བཙུགས་རེད། ཨ་ནི་འདི་རྗེས་ལ་ད་སྤྱི་ཚོགས་དང་དེ་འདི་རྗེས་ནས་གཞན་པ་རོགས་རམ་ཞིག་ག་བ་ག་ས་ནས་དེ་འདྲ་འདྲ་བོ་ཞིག་སི་པོན་སར་ཤིབ་རག་མྱོང་མེད་ལ། Once you in the front seat of my COV car, my guitar. What's up then? How you doing? I'm having dreams with you and not trying to rush, nor to ruin you. ང་ཚོ་གི་ད་དེ་ལ་མང་ཆེ་དོན་འདུས་ཀྱི་ཅིག་ད་ག་ལབ་ད་ཊེ་ཌི་ཤི་ནལ་མཉམ་དུ་ད་བོད་གཞས་དང་ཨིན་ཇི་གཞས་དང་རྒྱ་གར་གཞས་ཚང་མ་མཉམ་དུ་མིག་སི་འདྲ་བོ་ཅིག་ལབ་ཀྱི་ཡོད་རེད་ལ། ད་ང་ཚོ་རང་ཚོ་རང་སོ་སོ་རང་གི་ཀོ་རི་གྷ་ར་ཕི་ལབ་ད་ང་ཚོ་རང་གི་བཟོས་བྱས་ཨ་ནི་སྤུ་གུ་ཆུང་བ་དེ་ཚོ་ལ་བསླབ་བྱས། དེ་འདྲ་ཟེར་ནས་ད་ང་ཚོ་གི་ད་ག་ལ་འཛིན་གྲྭ་འདྲ་བོ་ཞིག་སྤྲད་ཀྱི་ཡོད། འདི་ནང་ལོགས་ལ་སྤུ་གུ་ཆུང་བ་དེ་ཚོ་དཔེ་མང་ཆེ་གི་ད་དགའ་བོ་བྱེད་ཀྱི་འདུག་དེ་འདྲ་ག་ཅི་ཞིག་ལ་ཟེར་ན་ཁོ་རང་ཚོ་ལ་གསར་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་སྤྱི་ཚོགས་ནང་ལ་ད་དཔེར་ན་ཆ་བཞག་ན་དེ་འདྲ་གི་ཝིན་ཊར་གི་ཊུ་ཤན་ཡོད་རེད། དེང་སང་ད་ཊུ་ཤན་འདྲ་བོ་འགོ་བཙུགས་འདུག་ད་ནང་བཞིན་གྱི་སྒྲ་སྙན་བསླབ་ཡ་དང་ད་ནང་བཞིན་གྱི་དྷ་རམ་ས་ལ་བ་ལ་ཕུཊ་སལ་ག་ཅིག་ད་ཕུཊ་བོལ་བསླབ་ཡ་དེ་འདྲའི་ག་ཅིག་ཀོར་སི་མང་པོ་ཡོད་ཙང་ཨ་ནི། ཌན་སི་དེ་གཙོ་བོ་ད་གཟུགས་པོ་ལུས་རྩལ་ལ་ཕན་ཐོགས་ཡ་ད་དཔེ་མ་སྲིད་པའི་ཕན་ཐོགས་ཡོད་ལུས་རྩལ་འདྲ་བོ་ཅིག་ཆགས་འགྲོ་བའི་སྤུ་གུ་ནང་ལོགས་ལ་ཨེག་ཊི་བི་ཊི་འདྲ་བོ་ཆགས་འགྲོ་འདུག་ཨ་ནི་ད་ག་ནང་བཞིན་སྤུ་གུ་དེ་ཚོ་མང་ཆེ་ད་མཉམ་དུ་ཡོད་དུས་ག་ལ་ནི་སོ་སོ་རང་གི་ད་དགའ་བོ་བྱས་སེམས་པ་ཡི་ད་ལྷོད་ལྷོད་འདྲ་བོ་ཅིག་སྐྱིད་པོ་འདྲ་བོ་ཅིག་བྱུང་ཡོད། འོ་འདི་བསམ་ཚུལ། དངོས་གནས་འདུག་བཤད་པ་ཡིན་ན་འདི་སྔོན་ལ་ང་ཝིན་ཊར་ལ་འགོ་བཙུགས་འདི་སྐབས་ལ་ད་སྤྱི་ཟླ་12་ཏ་རིག་10་ལ་འགོ་བཙུགས་ར་སྤུ་གུ་མང་པོ་ཅིག་སླེབས་ལ། ད་ག་ནང་བཞིན་ད་ང་གི་དེ་དུས་སྐབས་ལ་སྤུ་གུ་ཧ་ལམ་40་འདྲ་བོ་ཅིག་སླེབས་ཡོད་ལ། འོ་འདི་སྐབས་ལ་ཨ་ནི་ཁོ་རང་ཚོ་ལ་འདུག་ལྟ་འདི་ག་ལ་ཁོ་རང་ཚོ་ད་གཞས་འཁྲབ་ས་ཆ་གསར་པ་ཅིག་ལས་འདི་ག་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨབ་སའིཌ་ཌའུན་ལབ་དེ་ཌན་སི་སི་ཊུ་ཌི་ཡོ་ལབ་དེ་ཐོག་མ་གསར་པ་འདྲ་བོ་ཅིག་རེད་བ། ཨ་ནི་ཁོ་རང་ཚོ་དཔེ་མ་སྲིད་དགའ་བོ་བྱེད་ཀྱི་འདུག་ད་བེ་ནི་ཕིཊ་ལབ་དགོས་རེད། ད་འདི་ལ་ག་ལ་སོ་སོ་རང་གི་སྤུ་གུ་དེ་ཚོ་ད་སྐྱིད་པོ་བཏང་མཐོང་འདི་ག་ལ་སོ་སོ་སེམས་པ་ཡི་དགའ་བོ་འདྲ་བོ་ཅིག་བྱེད་ཀྱི་འདུག་ད་ཕན་ཐོགས་ཡོད་བསམ་གྱི་འདུག་དེ་འདྲའི་འདྲ་བོ་ཞིག་ཨ་ནི་ཁོ་རང་ཚོའི་སྤུ་གུ་འདྲ་བོ་ཞིག་ཡིན་ན་ཡིན་ད་དཔེ་དགའ་བོ་བྱེད་ཀྱི་འདུག་ལ། ད་དེ་འདྲ་བར་དུ་ལོ་གཅིག་མ་ཟིན་ལོ་གཅིག་གི་ནང་ལོགས་ལ་ད་སྤུ་གུ་ཆུང་བ་ཡིན་ན་རེད། མ་ཆེ་བ་ཡིན་ན་རེད། ང་ཚོ་ད་ལོ་ཆུང་ཆུང་ད་ལོ་5་ག་ཅིག་སྤུ་གུ་ཅིག་དེ་འདྲའི་འདྲ་བོ་ཅིག་བྱུང་མྱོང་ཡོད། ཨ་ནི་ད་ག་ནང་བཞིན་ང་ཚོ་གི་སི་ཊུ་ཌེན་ཊི་ལོ་41་ག་ཅིག་མི་ཆེ་ཅིག་ཡོད་རེད། ད་ལྟ་བར་དུ་སྦྱངས་བསྡད་ཡོད། ད་ལུས་རྩལ་འདྲ་བོ་ཅིག་ང་ཚོ་ཕིཊ་ནེ་སི་ཀ་ལ་སི་སྤྲད་བསྡད་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་སྤྲད་ཡོད་རེད། དེ་འདྲ་བར་དུ་ང་ཚོ་གི་ད་རོབ་རྩེས་འདྲ་བོ་ཅིག་ལ་ཡིན་ན་100་མ་ཟིན་འདྲ་བོ་ཅིག་ཡིན་ས་རེད། ང་རང་ཚོ་སྤུ་གུ་དེ་ཚོ་ལ་དེ་ནི་བསླབ་བྱས་སློབ་གྲྭ་ཁག་ལ་ཨ་ནི་སྡིངས་ཆ་མང་པོ་ཅིག་རག་འགྲོ་གི་འདུག་ཤག་ཁོ་རང་ཚོ་རང་ལ་ད་སྡིངས་ཆ་སྒང་ལ་ལངས་དུས་སྐབས་ལ་ད་ཨོ་ཤེས་ཀྱི་ཡོད། ད་ང་གདོང་པ་ད་ངོ་མ་ཚ་བ་བྱས་ལམ་སང་ཁོ་རང་སྡིངས་ཆ་ལངས་ཡ་དེ་འདྲའི་སྤུ་གུ་མང་པོ་ཅིག་བྱུང་ཡོད། ད་ཉི་མའི་སློབ་གྲྭ་ལ་ལྟ་ཡིན་ན་ཁོ་རང་ཚོ་སྤུ་གུ་དེ་ཚོ་ག་དུས་ནས་ད་དུས་ཚོད་འདྲ་བོ་ཅིག་ཡིན་ན་ད་ཊི་ཆར་སི་ཌེ་ཅིལ་ཌེན་ཌེ་འདྲ་བོ་ཅིག་ཡིན་ན་ཁོ་རང་ཚོ་ག་དུས་ནས་འཁྲབ་བསྡད་ཡོང་གི་རེད་ལ། ཨ་ནི་ད་ག་ནང་བཞིན་ང་རང་གི་སི་ཊུ་ཌི་ཡོ་ནས་རང་ཡང་ཊི་པ་འདྲ་བོ་ལ་འཁྲབ་དགོས་ཡིན་ན་རེད། ཊི་པ་འདྲ་བོ་ནས་པར་ཕོར་མེན་སི་འདྲ་བོ་ཅིག་སྟོན་དགོས་ཡིན་ན་ང་རང་ཚོ་སི་ཊུ་ཌེན་ཊི་མང་ང་སྟོན་གྱི་ཡོད་ལ། སི་ཊུ་ཌེན་ཊི་དེ་ཚོ་གི་པར་ཕོར་མེན་སི་འདྲ་བོ་མང་ང་སྤྲད་ཡ་བྱས། ཨ་ནི་ད་ཊི་པ་ཡིན་ན་རེད། དེ་ཁ་སང་TCVགི་ཧོལ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ལ་ད་དེ་འདྲའི་ད་ཤོ་འདྲ་བོ་ཅིག་ཡོད་པས་ན་ང་ཚོ་སི་ཊུ་ཌེན་ཊི་ག་དུས་ཡིན་ན་ཅིག་ང་ཚོ་པུ་ཤ་ཨབ་བྱེད་བསྡད་ཀྱི་ཡོད་རྒྱབ་ནས་རོ། དེ་འདྲ་ཅིག་འདི་གཞན་པ་ཆ་ལ་ད་ལྟའི་ཆ་ལ་ང་རང་ཚོ་གི་སི་ཊུ་ཌེན་ཊི་མཉམ་དུ་ང་ཡི་ད་དེ་འདྲ་Let's Dance Himachal ལབ་ཅིག་ཀམ་པི་ཊི་ཤན་ཅིག་ད་ཧི་མ་ཅལ་ཚང་མ་ལ་ཀམ་པི་ཊི་ཤན་ཅིག་ཚུགས་བསྡད་ཡོད་རེད། འདི་ནང་ལོགས་ལ་ང་རང་ཚོ་གི་Upside Down Fitness and Dance Studio ད་སི་ཊུ་ཌེན་ཊི་གི་ཕའི་ནལ་འདྲ་བོ་ཅིག་སེ་མི་ཕའི་ནལ་བར་དུ་དེ་འདྲ་སླེབས་བསྡད་ཡོད་རེད། སེ་མི་ཕའི་ནལ་འདི་ཌི་སེམ་བར་གྱི་ཏ་རིག་27དང་28ལ། 28ལ་ཌི་སེམ་བར་ལ་ལྡི་ལི་ལ་ས་ཆ་ཅིག་འདུག་ཤག་དྷ་རམ་ས་ལ་དགོངས་དག་ཧི་མ་ཅལ་ལ། ཨ་ནི་འདི་ཧི་མ་ཅལ་གྱི་ཤིམ་ལ་བྱས། ཨ་ནི་ག་བ་ག་ས་ས་ཆ་ག་བ་ག་ས་ནས་ཨོ་ཌི་ཤན་རྒྱ་གར་སྤྱི་ཚོགས་ནང་ལོགས་རྒྱ་གར་རང་མང་ཆེ་རྒྱ་གར་རེད་ད། འོ་འདི་འདི་ཨོ་ཌི་ཤན་འདྲ་བོ་ཚུགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་གི་Upside Down ནས་ད་རི་པི་རི་ཛེན་ཊི་བྱས་ནས་སྤུ་གུ་གཉིས་དེ་འདྲའི་སེ་མི་ཕའི་ནལ་ལ་སླེབས་ཡོད། དེ་འདྲ་ཆ་ལ། ད་ལྟའི་ཆ་ལ་ང་རང་མཉམ་དུ་ང་རང་རོགས་པ་བྱེད་མཁན་ཆ་རོགས་པ་བྱེད་མཁན་ད་མི་གསུམ་ཡོད་ལ། ང་མཉམ་དུ་མི་བཞི་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། གཅིག་དེ་ང་རང་གི་ཐོག་མ་ད་སི་ཀིམ་རང་ནས་ངོ་ཤེས་པ་ཅིག་ད་ཕ་གི་ལ་གཞས་ཞབས་ཡག་པོ་འཁྲབ་མཁན་ཅིག་ཁོ་རང་སི་པེ་ཤལ་ཌན་སི་ཀི་ལ་སི་སྦྱང་འཁྲབ་མཁན་ཅིག་བསླབ་ཡ་ཅིག་ཨ་ནི་དེ་ལ་ཝིད་པེ་བྱས་ནས་ལས་ཀ་བྱེད། དེ་ལ་ལས་ཀ་བྱེད་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ང་ལ་བུ་གཉིས་ཡོད། འདི་ཝོ་ལན་ཊི་རི་རང་ཁོ་རང་ཚོ་བསླབ་ཀྱི་ཡོད་རེད། སྤུ་གུ་ཆུང་བ་དང་ད་ང་རང་གི་དེ་ལ་ཨོ་ཕིས་ལ་བསྡད་ན་རེད། ད་བི་ཌི་ཡོ་བཟོ་ཡ་དང་དེ་འདྲ་ཚང་མ་ཁོ་རང་ཚོ་བྱེད་ཀྱི་ཡོད་རེད་ལ། ཌི་སེམ་བར་ཝིན་ཊར་སྐབས་ལ་ཕྲུ་གུ་མང་ང་སླེབས་འདུག་ཨ་ལ་གུང་སེང་སྐབས་ལ། ད་ཡང་རེ་ནི་སི་ཛན་ཆར་དུས་སྐབས་ལ་ཡང་ཏིས་མི་ཏིས་ཉུང་ང་བྱས་འོ་འདྲ་འདྲ་འདྲ་བོ་ཅིག་ཆགས་འགྲོ་གི་འདུག་མཚམས་མཚམས་ཏིས་དཀའ་ངལ་འཕྲད་ཀྱི་འདུག་ལ། ད་ང་རང་ཡིན་ན་ད་ལས་ཀ་གཉིས་གཉིས་ལས་ཀ་གཉིས་གསུམ་དེ་འདྲ་ཅིག་བྱེད་ཀྱི་ཡོད་ལ། ཞོགས་པ་ལངས་བྱས་ཞོགས་པ་ཆུ་ཚོད་6་པ་ལངས་བྱས་ཨ་ནི་དགོང་དག་ཆུ་ཚོད་8་པ་བར་དུ་ད་ང་རང་ལས་ཀ་བྱེད་བཞིན་པ་ད་འདུག་བྱས་ནས་ཨ་ནི་འགྲིག་འདུག་ད་ལ། བསྟན་འཛིན་མིག་དམར་ལགས་ནས་སྦྱོང་བརྡར་ཁང་དུ་ཛུམ་པ་ལུས་སྦྱོང་དང་བོད་གཞས་དང་རྒྱ་གར་དེ་བཞིན་དབྱིན་ཇིའི་ཞབས་བྲོ་སོགས་ཀྱི་སྦྱོང་བརྡར་གནང་བ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་གཙོས་པའི་ཚོགས་པ་གཞན་ཁག་གི་ལྷན་དུ་རིན་མེད་ཐོག་དུས་ནས་དུས་སུ་ཛུམ་པ་ལུས་སྦྱོང་གི་སྦྱོང་བརྡར་ཁག་ཅིག་ཀྱང་གནང་གི་ཡོད་པ་རེད་འདུག་ད་ནང་བཞིན་ང་རང་གི་ཛུམ་པ་འདི་སི་ཊུ་ཌི་ཡོ་ནང་ལོགས་ལ་གཅིག་པོ་མིན་པ་བྱས་ཨའུ་ཊི་རིཆ་བྱས་ནས་བྱས་ཡོད་ང་ཚོ། ད་དཔེར་ན་ཆ་བཞག་ན་ཕྱི་ལོགས་ཀྱི་ཚོགས་པ་དེ་ཚོ་མཚམས་མཚམས་སྐད་བཏང་བྱས་ཨ་ནི་དེ་འདྲས་དེ་བྱས་ཡོད། ཨ་ནི་ཝོག་ཤོབ་འདྲ་བོ་ཞིག་ཉི་མ་གཉིས་ཀྱི་ཝོག་ཤོབ་ཧྥི་རི་ཝོག་ཤོབ་དེ་འདྲས་འདྲ་བོ་ཞིག་ཛུམ་པ་བསྒྲིགས་ཡོད་ལ། ཨ་ནི་འདི་དངོས་ལ་ཨ་ནི་Department of Health འཕྲོད་བསྟེན་ལས་ཁུངས་ནས་ཨ་ནི་ཁ་ས་སི་ཊི་གང་ཟག་ལ་ཨ་ནི་དེ་འདྲས་ཛུམ་པ་བསླབ་པའི་དེ་འདྲས་གོ་སྐབས་རག་སོང་ལ། འོ་དེ་འདྲས་ཞིག་